ཚིག་རྒྱག་ཡང་ཡང་རྒད་པོ་ལ་ལྟ་དགོས་རྒྱུ་མཚན་ག་ཟེར་ན། ང་གནའ་བོའི་གི་མི་རབས་ལོ་སྟོང་ཕྲག་གོང་ནས་བྱུང་བསྡད་མཁན་གྱི་ད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་གཅིག་དེ་ད་ཞང་ཞུང་གི་སྒྱུ་རྩལ་ཟེར་བ་དེ་རེད། ཞང་ཞུང་སྒྱུ་རྩལ། ཞང་ཞུང་གི་སྒྱུ་རྩལ་ཟེར་དེ་ཡ་དེ་ད་ང་ཚོ་ངོ་མ་བྱས་ན་ཐོག་མ་ག་འདྲ་ཅིག་བཟོ་དགོས་རེད་ཟེར་ན། ད་བལ་ནས་དགོས་རེད་བལ། ཁ་རོག་བལ་འགྲིག་གི་མ་རེད་འདི། དཀར་མོ་ལུག་རྒྱུད་ཀྱི་སོག་པ་སོག་པ་གི་བལ་དེ། ངས་ཀྱི་གཡང་འགུག་ནོར་དེ་འོ་ར། འབྲི་མོ་རྒྱ་ཡིག་གཅིག་གཅིག་ཟེར་ཡག་གི་སོག་པོའི་ཟེར་དེ་དེ་གི་ད་ནི་ག་ནི་ད་ཡིན་དེ་གི་དེ་ཡར་བཅའ་ཐུབ། ད་ང་ཚོ་འདིར་ཅིག་བྱས་ནས་ད་དཀར་མོ་ལུག་རྒྱུད་ཀྱི་བལ་ཟེར་དགོས་ཡ་ད་འདིར་བྱས་ནས་ཡོག་བྱས་ནས་ད་ཚང་མ་དེ་ཡོག་དགོས་རེད་དེ། དེའི་ལོག་གི་བལ་ཆུ་དེ་ཡོག་ནས་རིམ་པས་ཡིན་ད་ད་ང་ཚོ་སྟག་གི་ཚོ་འགྲེམས་བྱས་འདིར་བྱས་ནས་ད་ཡོག་ཡོག་འདིར་བྱས་དེ་སོག་པོའི་དེ་རྩ་ཆེན་པོ་ཅིག་དཔེ་བརྩི་གི་འདུག་སོ། ངེད་ཀྱི་རྣམ་རྒྱལ་གཡང་འགུག་ནོར་འོ་ར། ད་ཞང་ཞུང་སྒྱུ་རྩལ་སྐབས་སུ་ལ་ཡིན་གཅིག་མིན་གཅིག་དེ་ལོག་གི་སོག་པོའི་དེ་དགོས་པ་རེད། ལོག་གི་སོག་པོའི་དེ་འགྲེམས་བྱས་ནས་ད་རིམ་པས་ཀྱི་དེ་ཚོ་འགྲེམས་དེ་སྐུད་པ་ཆགས་བསྡད་པ་དེ་ལ། ད་ཞང་ཞུང་གི་སྒྱུ་རྩལ་ཟེར་བ་དེ་འདི་རེད། ཞང་ཞུང་གི་སྒྱུ་རྩལ་ཟེར་བསྡད་པའི་འདི་ལོ་རྒྱུས་ཤེས་པ་ཡིན་ན་སྤྱིར་བཏང་ང་ཚོ་ད་འདི་ད་ལྟ་ད་དངོས་གནས་དང་དྲང་གནས་ཀྱི་ད་ལྟ་མངོན་མིན་རིག་གནས་ཀྱི་ཤུལ་བཞག་ནང་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་པ་རེད། འདི་ད་ལྟ་མིག་སྔར་འཛམ་བུ་གླིང་ཤེས་མཁན་ཉི་མའི་སྐར་མ་ལྟ་བུ་ཅིག་རེད། འདི་ལོ་རྒྱུས་ཀྱི་ཁུངས་ཆ་བཤད་པ་ཡིན་ན། སྟོན་པ་གཤེན་རབ་མི་བོ་ཐོག་མར་སྟོན་པ་གཤེན་རབ་མི་བོ་བྱུང་གི་རྒྱུ་མཚན་ཅིག་ཡོད་ར། དེ་བྱུང་དུས་དེ་ད་འདིར་འབྲེལ་བ་རེད། ཡུམ་ཡོ་ཙི་རྒྱལ་བཞད་མ་ཟེར་སོ་ར། ཡུམ་ཡོ་ཙི་རྒྱལ་བཞད་མ་དེ་སྟོན་པ་ཡབ་རྒྱལ་པོ་ཐོད་དཀར་ཚང་གི་མནའ་མ་ལེན་དགོས་དུས་ཁོ་ཚོ་ལ་ད་མོ་འདི་བསྐྱལ་བ་རེད། ཞང་ཞུང་གི་སྒྱུ་རྩལ་འདི། ཡུམ་ཡོ་ཙི་རྒྱལ་བཞད་མ་གི་ཡུམ་ཟེར་ཡ་དེ། ཕ་དེ། ས་ལ་བཀའ་བརྒྱ་ཟེར་དུས་མིག་ཡག་པ་མ་རེད། མ་གཡང་ཐེངས་མ་ཟེར་དུས་དབང་པོ་ཐེངས་ཐེངས་ཟེར་རེད། ད་བུ་མོ་དེ་ཡུམ་ཡོ་ཙི་རྒྱལ་བཞད་མ་རེད། དེ་སྟོན་པ་གཤེན་རབ་མི་བོ་གི་ད་རྒྱལ་བ་གཤེན་ཚང་ཚང་གི་ལྕམ་བཞེས་གི་འདུག་ཟེར་དུས་མི་ཚོ་གི། ཨ་ཙི་རྒྱལ་བ་གཤེན་ཚང་དེ་འདྲའི་གི་བླ་མ་ཆེན་པོ་ཅིག་ཕ་ཞ་ར་ཟེར་མ། རྐང་པ་ཐེངས་ཐེངས་ད་དེ་ཞབས་འདྲེན་ལུང་པ་གི་བཞག་ས་དེ་ལེན་རྒྱུ་བ་མ་རེད་ལབ་རེད་ད་མ། དེ་སུ་ཡོ་ཙི་རྒྱལ་བཞད་མའི་མནའ་མ་ལེན་ཐུབ་གི་མི་འདུག་ཟེར་སྐད་ཆ་བཤད་དུས། མོ་མ་ཀུན་ཤེས་མཐོན་པོ་གི་ལོ་མོ་དེ་བལྟ་བ་ལ་བརྟེན་ནས་ཉིན་གཅིག་མིན་གཅིག་གི་མ་འོངས་པ་སངས་རྒྱས་འཁྲུངས་པའི་རྟེན་དུ་ཆགས་འདུག་ཟེར་ཏེ་མོ་མ་ཀུན་ཤེས་མཐོན་པོས་ཞང་ཞུང་སྒྱུ་རྩལ་མོ་བརྒྱབ་རེད། དེ་མོ་བྱས་དུས་དེ་བློན་པོ་གཅིག་རྫུན་ཞིག་ལ་གོ། ཁོ་ཕར་བཤད་ཡག་དེ་དངོས་གནས་ཀྱི་ཕི་ནི་གཤེན་ཚང་ཚང་གི་བཤད་པ་ནང་བཞིན་གྱི་རྒྱལ་བ་གཤེན་རབ་ཚང་གི་གཤེན་ཚང་དེ་མ་ཤེས་པ་བྱས་ཁོ་ད་ག་ནས་བསྟན་ལ། གཤེན་ཚང་སུ་ཞབས་འདྲེན་བཞག་ས་རེད་ཟེར། ཕ་ནི་ཞ་ར་རེད་འདུག་མ་ནི་ཐེངས་འདི་བ་ཟེར་དེའི་བུ་མོ་ད་ང་ཚོ་རྗེས་མ་ཞུ་དགོས་ན་ཁྱོད་ནི་འོང་ས་མ་རེད་ཟེར། ད་དེ་སྤྲད་གི་མི་འདུག་ལྕགས་རྩི་ཤེས་དེ་རེད། དེ་རྗེས་མ་འོང་མི་རིག་པ་ཅན་གྱི་རིགས་སླེབས་པ་རེད། ད་གཤེན་ཚང་དང་ས་ར་གཉིས་ཀྱི་བར་དུ་ངས་ཐབས་ཤེས་བྱེད་ཀྱི་ཡིན་ན། བུ་མོ་དེ་ངས་ཁོ་སྤྲད་ཐབས་བྱེད་ཡིན་ན། ད་ཁོ་སྒོར་མོ་མང་པོ་ཞིག་སློང་རེད། བློན་པོ་བརྒྱ། མཁར་རྒྱག་གི་ཅ་ལག་དུས་ཚོད་སློང་དུས་དེ་ཐབས་ཤེས་བྱས་ནས་རྗེས་མ་སློང་ཟེར་དུས་ཞང་ཞུང་གི་སྒྱུ་རྩལ་དེ་དཔེ་མཐུག་པོ་བྱུང་བ་རེད། ད་དེ་བྱེད་དུས་འདི་ལ་ཞང་ཞུང་སྒྱུ་རྩལ་དུ་སྐད་གྲགས་ཆེན་པོ་ཞིག་ཡོང་ན། འོ་ལ། ཨོ། འདི་དེ་ཨ་ཁ་ལེའུ་ཆ། ཞང་ཞུང་ཤོ་བ་སྐྱ་དྲུག་ཟེར་རེད། ཤོ་བ་སྐྱ་དྲུག་ཤོ་བ་སྐྱ་དྲུག་ཟེར་དེ་ཡ་དེ་འདི་གི་ད་ཀུ་རེ་ནང་ལ་སོ་འགྲེང་ཡག་ཆོག་དེ་ལ་ད་སྐུད་པ་དྲུག་འོ་རེད། སྐུད་པ་དྲུག་སྐུད་པ་དྲུག་དང་ལོག་ལ་ད། ཁོ་ཚོ་ད་ཚོ་ཅིག་འདུག་བ་དེ་ར། ཁོ་ཆུང་ཆུང་སོང་དེ། ཨོ་ད། ཞང་ཞུང་སྒྱུ་རྩལ་ཤོ་བ་སྐྱ་དྲུག་ཟེར་དེ་འདི་དྲུག་ལ་བརྟེན་ནས་ད་འདི། ངོ་མ་དེ་གཡུག་ཡ་ལ་དང་གཡུག་ཡ་ལ་ཁྲ་གླག་སྐྱོང་སོང་གི་ལྡེམ་པོ་གི་རྫ་ར་ད། ཁྲ་དང་གླག་གཉིས་ཀྱི་ད། ད་འདི་ཆུང་ཆུང་ཆུང་དེ་ག་ཚོད་ག་སོང་མི་འདུག་སྟེ། ཁྲ་གླག་གཉིས་ཀྱིས་སྡེར་མོ་བྱེད་ཡག་པོ་བྱེད། དེ་ནས་སྣང་སྲིད་ཀྱི་ས་བོན་གྱི་མེ་ལོང་དེ་བྱེད། ད་སྤར་ཁ་བྱེད་ནས་སྨེ་བ་དགུ་སྟེ་ལོ་འཁོར་12ཀྱི་འགྲོ་སྟངས་རྩིས་དེ་འདྲ་བྱེད་ཀྱི་ཐོག་ལ་ཞང་ཞུང་གི་རིག་གནས་སྒྱུ་རྩལ་ཟེར་བ་ད་གལ་ཆེན་པོ་ཞིག་བརྩི་དགོས་དོན་དུ་ཟེར་ཏེ། ད་དེ་ཞང་ཞུང་གི་སྒྱུ་རྩལ་ཟེར་དེ་ཡོད་དེ་ཐོག་མར་ད་འདི་ད་ལྟ་བར་དུ་ད་ལོ་སྟོང་ཕྲག་མང་པོ་རེད། སྤྱིར་བཏང་གི་དེ་ཞང་ཞུང་གི་སྒྱུ་རྩལ་ཤོ་བ་སྐྱ་དྲུག་ལ་བརྟེན་ནས་མོ་31ཡོད་རེད། མོ་31ཁོ་རང་ལ་བརྟེན་ནས་མོ་ལྷ་360ཟེར་གི་བ་རེད། མདུད་པ་360བ་རེད་འདི། མདུད་པ་360འདི་ཕར་གི་རྒྱ་དང་གེ་ཟེར་དབྱེ་བ་གཉིས་ཕྱེ་རྒྱུ་དེ་ལ་ཅིག་720ཆགས་འདྲ་རེད། ཨོ་ད་དེ་འདྲ་བྱེད་དུས་ཁོ་དབྱེ་བ་དགོས་ན་རྣམ་གྲངས་མདོར་བསྡུས་འདྲ་ཟེར་ན་ཞང་ཞུང་སྒྱུ་རྩལ་ཟེར་བསྡད་པ་དེ་བོད་མི་རིགས་གོམས་གཤིས་ཀྱི་ཐོག་ལ་ད་འདི་ཕལ་ཆེར་ད་ལྟ་དངོས་གནས་ཤེས་མཁན་ད་འཛམ་གླིང་ཐོག་ལ་ཕལ་ཆེར་ཡང་དག་པ་ཤེས་མཁན་ད་ཉུང་ཉུང་ཡོད་མ་རེད་ཟེར་ན་ཕལ་ཆེར་ཆགས་འདུག་འདི། ཤེས་མཁན་ཉུང་ཉུང་ཞིག་རེད་ད་ནི། དེ་འདྲ་གཅིག་གི་ཐོག་ལ་ང་ཚོ་དེ་རིང་འདི་རིག་གནས་ཤུལ་བཞག་གི་ཐོག་ལ་ཅིག་འགྲོ་ཐུབ་ཀྱི་ཡིན་ན། ད་ལྟ་རྒྱལ་ཁབ་ཀྱི་མངོན་མིན་རིག་གནས་ཤུལ་བཞག་དངོས་གནས་གལ་ཆེན་པོ་ཅིག་ཡིན་པ་ལ་ད་སྟོང་ལ་ཁེ་ཆགས་འགྲོ་བ་ད་དེ་རེད། དེ་སྟོང་སོང་ན་ད་དེ་འདྲའི་གི་རྒྱུ་རྩ་ཆེན་པོ་ཅིག་གལ་ཆེན་པོ་དེ་རང་གི་མེད་པ་ཆགས་སོང་བ་ཡིན་ན་ང་ཚོ་དཔེ་ཕངས་པོ་རེད་བསམ་གི། རྒྱུ་མཚན་དེ་འདྲ་གཅིག་གི་ཐོག་ལ་ཞང་ཞུང་སྒྱུ་རྩལ་སྐོར་མདོར་བསྡུས་དུ་ཞུ་ཡ་ཡིན་ཁྱེད་རྣམ་པ་ལ། ཚེ་རིང་བའི་གི་ཆེ་ཆུང་ངོ་ལ་ད་ལྟ་འདི་གཙོ་བོ་གི་ཚེ་རིང་ཆུང་ས་ཟེར་དེ་ཡ་དེ་དཔེར་ན་ད་ང་ཚོ་ད་ལྟ་ཏང་གི་སྲོག་ཤིང་གཙོ་བོ་གཅིག་སུ་སྲོག་ཤིང་ཟེར་དགོས་པ་ར། ད་སྲོག་ཤིང་ཟེར་བའི་ཐ་སྙད་ཀྱི་དང་པོ་མིའི་གི་ཚེ་སྲོག་འགྲོ་བ་མི་གཙོ་དེ་རིགས་སྲོག་གི་ལྟ་བ་དེ་འདི་གི་ཤིང་དཀར་པོ་བརྩི་བ་སྲོག་ཤིང་ཟེར་བ་རེད། སྲོག་ཤིང་གི་རྒྱབ་ལོགས་ནས་ཡར་འཐེན་བསྡད་པ་དེ་གནམ་གྱི་མི་ཐག་དཀར་པོ་ཟེར། ཚེ་ཡི་མི་ཐག་ཟེར་བ་དེ་ཡང་གནམ་ལ་འཐེན་པ་དེ་དུས་རྒྱུན་ཚེ་ཡི་མི་ཐག་དེ་ལ་བརྟེན་ནས་འདས་ལ་རིམ་པ་13་བ་རེད། དེ་ནམ་མཁའ་13་ཟེར་བ་རེད། ནམ་མཁའ་13་དེ་ལ་ད་ནམ་མཁའ་13་དེ་ལ་ཤེས་རིག་13། ཀླུ་རྫས་13། བདུད་རྩི་13་བ་རེད། དེའི་ནང་ལ་ཐུན་མོང་མ་ཡིན་པ་ད་དེའི་ནང་ལ་ཡག་སྡུག་གཉིས་ཡོད་རེད། ཚེ་རིང་བ་དེ་ཡག་པ་རེད་བ། ཡག་པ་བརྩི་གི་རེད་བ། ཚེ་ཐུང་བ་ཟེར་ན་ལྡོག་ཕྱོགས་ཚེ་ཐུང་བ་རེད་ཡ། ཚེ་རིང་དང་ཚེ་ཐུང་། ཚེ་རིང་བ་ལ་དཔེར་ན་ཆ་བཞག་ན་འདི་དང་པོ་ལ་ཆགས་པར་བྱེད་པའི་ས་གཞི་ཟེར། ད་མིའི་ཚེ་ཟེར་བ་དེ་ཚེ་སྲོག་ཟེར་བ་དེ་ས་གཞི་དང་དཔེ། ཐེག་ཆེན་གསེར་གྱི་ས་གཞི་ཐམས་ཅད་བཅག་ཐུབ་པ་དང་ཆགས་པར་བྱེད་པའི་ས་གཞི་འཇིག་རྟེན་གྱི་སྣོད་བཅུད་ཚང་མ་ཆགས་བསྡད་པའི་དེའི་རྟེན་བྱེད་པའི་གི་ས་གཞི་གི་རི་མོ་དེ་ཡིན་ཟེར་དགོས་རེད། ས་གཞི་ཆགས་པར་བྱེད་པའི་ས་གཞི། གཉིས་པ་ལ་བརྟན་པར་བྱེད་པའི་རི་རབ་ཟེར། ད་མིའི་གི་ཚེ་སྲོག་དེ་རི་བོ་ཡིན་ན་བརྟན་པར་བྱེད་པ་ཅིག་ཟེར། ད་དེ་གལ་ཆེ་ཤོས་ཤིག་བྱ་དགོས་རེད། གསུམ་པ་དེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་མཛེས་པར་བྱེད་པའི་ལྗོན་ཤིང་ཟེར། ད་ང་ཚོ་ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་རབ་དང་རིམ་པའི་ནང་ལོགས་ལ་ད་ཀླུ་སྲས་ཟེར་བ་ར་ང་ཚོ་སྔོ་ལྗང་ཅན། སྔོ་ལྗང་ཅན་གྱི་རྩ་བ་དེ་ད་ལྗོན་ཤིང་ཆགས་ཏེ་ལྗོན་ཤིང་གི་དེ་ཆགས་པ་རེད། ལྗོན་ཤིང་ད་མཛེས་པར་བྱེད་པའི་ལྗོན་ཤིང་ཟེར་བ་རེད། བཞི་པ་དེ་ལ་ད་ལྟ་ང་ཚོ་འདི་སྡུད་པར་བྱེད་པའི་ནམ་མཁའ་ཟེར། ད་འདི་ལ་འདི་གསུམ་པའི་ས་གཞི་རེད། ས་གཞིར་སོང་ན་ས་གཞི། དེ་ནས་ལྗོན་ཤིང་། རི་རབ་འདི་གསུམ་པའི་ས་གཞི་རེད། ད་བར་སྣང་ལ་ད་ང་ཚོ་དུས་རྒྱུན་བཤད་དེ་ནམ་མཁའ་དེ་རེད། ད་ཡིན་ནམ་མཁའ་ཟེར་བ་དེ་ཐམས་ཅད་ཀུན་གྱི་འཇུག་སའི་གཞི་རེད། ནམ་མཁའ། དེའི་ནང་ལ་ཉིན་གྱི་སྒྲོན་མ་ཉི་མ། མཚན་གྱི་སྒྲོན་མ་ཟླ་བ། སྣང་སྲིད་ཐམས་ཅད་གྲོང་དུ་མཛེས་པར་བྱེད་པ་ལ་སྐར་མ། དེའི་གི་ནམ་མཁའ། སྐར་མ། ཉི་མ། ཟླ་བ་དེ་བཞི་དེ་བར་སྣང་གི་ཆེ་ཤོས་རེད། ད་དེ་འདྲའི་རིམ་པས་ཅིག་ཏུ་ང་འགྲོ་འོང་དུས་ད་ལྟ་ཡང་ཉིན་གྱི་སྒྲོན་མེ་ཉི་མ་ཟེར་དེ་འདྲ་ཅིག་གི་ཚེ་རིང་གི་ད་ལྟ་ང་ཚོ་ཤིང་སྡོང་རྣམ་པ་13་བ་མདོར་བསྡུས་ནས་བཤད་པ་ཡིན་ན། ད་ང་ཚོ་ཚེ་རིང་པར་བྱེད་པའི་ཆ་རྐྱེན་ཕུན་སུམ་ཚོགས་པ་དེ་དེ་བྱེད་དགོས་པ་རེད། དུས་རྒྱུན་དུ་ང་ཚོ་དམངས་ཁྲོད་ཀྱི་གོམས་གཤིས་ནང་ལོགས་ལ་དེ་བེད་སྤྱོད་ག་དུས་བྱེད་དགོས་ཟེར་ན། ལོ་80་ཐམ་པ་ནང་དུ་89་གོ་བར་བྱེད་པ་རེད་བ་ལ། 89་གོ་བར་བྱེད་དུས་འདི་ལ་བཤད་པ་ཧ་ཅང་ཕུན་སུམ་ཚོགས་པ་ཧ་ལས་ཡག་བཤད་པ་མང་པོ་བ་རེད་འདི་ལ། ད་དེ་རིང་ཁྱེད་རྣམ་པ་ལ་དཔེ་མཚོན་ཙམ་ཞིག་གི་མི་རིགས་ཀྱི་རིག་གཞུང་གལ་ཆེ་བ་ཅིག་ཡིན་དུས་དཔེ་མཚོན་ཙམ་ཞིག་གིས་ཞུས་པ་ཡིན། དེ་ངོ་མ་བཤད་རྒྱུ་ཡིན་ན་ང་ཚོ་སྤྱིར་བཏང་གི་སྦྲ་ཆེན་རྫོང་གཅིག་པོ་མ་རེད། བོད་མི་རིགས་ཀྱི་འཚོ་བའི་གོམས་གཤིས་ནང་ལ་ཁ་བྲལ་ཐབས་མེད་པའི་ད་མིའི་གི་ཚེ་སྲོག་ཟེར་བའི་ཚེ་བརྟན་པར་བྱེད་པ། དེ་ལ་ཚེ་རིང་13་ཟེར་ཡ་དེ་རྟེན་འབྲེལ་མ་དེ་ནི་ཅིག་བཤད་པ་འདི་སུ་རེད་ལ་ཚེ།